ཧོ། ལྷན་རྒྱས་སྐུ་ཁམས་བཟང་། ངའི་ཅེ་ནལ་འདི་ལ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ང་རང་ཚོ་ས་གནས་པེ་རིས་ལ་ཨ་ནི་ཁ་སང་ཉེ་ཆར་བོད་ནང་ལ་ཡང་ས་ཡོམ་གྱི་རྐྱེན་གྱིས་བྱས་ནས་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་རེད། ཁོང་རྣམ་པ་གི་ཆེད་དུ་དེ་རིང་དེ་ལ་ཡང་བདུན་ཚིགས་བཞི་པ་ཨ་ནི་དབུས་གཙང་དམ་པའི་ཆོས་ཀྱི་ཆོས་སྐལ་གྱིས་གོ་སྒྲིག་གནང་ཡོད་རེད། རེད་བ། རིག་པ་ཆོས་ཚོགས་ནང་ལ་ཚོགས་ཡ་རེད་ཤག་ད་ག་ནང་བཞིན་ཨ་ནི་བདུན་ཚིགས་དང་པོ་དེ་ང་རང་ཚོ་ཧྥ་རན་སི་དབུས་གཙང་དམ་པའི་ཆོས་ཀྱི་ཆོས་སྐལ་གྱིས་གོ་སྒྲིག་གནང་བ་རེད། ཨ་ནི་ཚོགས་ས་དེ་སི་ཊེ་ལིང་གྷར་ལ་ཚོགས་པ་རེད། ཨ་ནི་བདུན་ཚིགས་གཉིས་པ་དེ་ཨ་ནི་ང་རང་ཚོ་བོད་རིགས་ཚོགས་པ་གིས་གོ་སྒྲིག་གནང་བྱས་ཚོགས་ས་དེ་དཔལ་ཡོན་སློབ་གྲྭ་ནང་ལ་ཚོགས་པ་རེད་བ། ཨ་ནི་བདུན་ཚིགས་གསུམ་པ་དེ་ང་རང་ཚོ་ཧྥ་རན་སི་སྟོད་པ་སྐྱིད་སྡུག་གིས་གོ་སྒྲིག་གནང་བ་རེད། ཨ་ནི་ཚོགས་ས་དེ་རིག་པ་ཆོས་ཚོགས་ནང་ལ་ཚོགས་པ་རེད་བ། ད་དེ་རིང་བདུན་ཚིགས་བཞི་པ་དེ་འཁེལ་བསྡད་ཤག་ཨ་ནི་བདུན་ཚིགས་བཞི་པ་དེ་ཧྥ་རན་སི་དབུས་གཙང་དམ་པའི་ཆོས་ཀྱི་ཆོས་སྐལ་གྱིས་གོ་སྒྲིག་གནང་གི་ཡོད་རེད། ང་རང་ཚོ་ཚང་མ་ཕ་གི་ལ་མཉམ་དུ་ཕེབས་བྱས་ཨ་ནི་བསྔོ་བ་སྨོན་ལམ་བྱས། ཨ་ནི་མ་ཎི་ཕྲེང་སྐོར་ཅིག་ཡིན་ནའི་མཉམ་དུ་བསགས་དགོས་ཞུ་ཡས་ཡིན། རྡོ་རྗེ་འཆང་དབང་ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་གསུམ་བསྣོལ་གཡས་བརྐྱང་ངང་བཞུགས། ལྷན་སྐྱེས་བདེ་སྟོང་རོལ་པའི། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་། ལྷ་རྫས་དར་གྱིས་མངའ་གསོལ་ལོ། མཚན་དཔེས་བརྒྱན་པའི་འོད་ཟེར་སྟོང་འབར། འཇའ་ཚོན་སྣ་ལྔས་བཀབ་པའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ། ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡུམ་བཞི་སྐད་ཅིག་རྩ་རྒྱུད་ཚིག་རྣམས་བྱང་ཆུབ་སེམས་དཔའ་ངོ་བོ་བ་སྤུ་སྒྲ་གཅན་ཉི་ཁྲི། ཡན་ལག་དྲུག་པོ་དབང་པོ་གཉིས། འོད་ཟེར་ཆོས་སྐྱོང་གནོད་སྦྱིན་གསང་བ། འཇིག་རྟེན་པ་རྣམས་ཞབས་ཀྱི་ལྟ་སྐུ་རིམ་བཞིན་དངོས་བརྒྱུད་བླ་མ་ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་སངས་རྒྱས་བསྟན་སྲུང་རྒྱ་མཚོ། ནང་གི་ཆུ་ཚོད་8་དང་9་པ་གི་བར་དུ་ལ། བོད་དབུས་གཙང་གཙང་སྟོད་དིང་རི་དང་ལྷ་རྩེ་རུ་གློ་བུར་དུ་ས་ཡོམ་7.2་བྱུང་སྟེ་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཚབས་ཆེན་ཕོག་པའི་རྐྱེན་གྱིས་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ཀྱིས་མིག་གཉིས་མཆི་མས་ཁེངས། སྙིང་ག་གས་པའི་ན་ཟུག་བཏང་སྟེ་སྡུག་བསྔལ་གྱི་རྒྱ་མཚོ་རུ་ལྷུང་བའི་ཤུགས་རྐྱེན་ཆེན་པོ་བྱུང་། དེར་བརྟེན་ས་འགུལ་ཆེན་པོ་འདི་ལྟ་བུའི་རང་བྱུང་གི་འཇིགས་པ་ལ་ཟློག་ཐབས་མེད་སྟབས། ༸གོང་ས་ཡིད་བཞིན་ནོར་བུ་གི་བཀའ་དགོངས་བཞིན་ཆོལ་གསུམ་བོད་མི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཞེས་པའི་གི་གསུང་བའི་བཀའ་སློབ་ལག་ལེན་མངོན་སུམ་བྱུང་བ་མ་ཟད། རྐྱེན་ངན་གྲོགས་ཤར་ལྟ་བུ་ཞེས་པའི་གི་བཀའ་སློབ་ཀྱང་མངོན་སུམ་ཚད་མེད་ཀྱི་ལུང་བསྟན་བྱུང་ཟེར། འདི་གར་ས་གནས་ཧྥ་རན་སི་བོད་རིགས་མི་མང་གིས་ཀྱང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ལོ་གསར་གྱི་དགོང་ཚོགས་ཕྱིར་འཐེན་བྱས་པ་མ་ཟད། ལྷག་དཀར་གྱི་སྒོར་གཞས་ཀྱང་ཕྱིར་འཐེན་བྱས་པ་རེད། དེ་རིང་ཡིན་པ་ཡིན་ན་ང་ཚོ་དེ་དབུས་གཙང་ཕྱོགས་ཀྱི་མི་མང་གིས་ཟེར་ན་རེད། ཡང་ན་བོད་རིགས་མི་མང་ཁྱོན་ཡོངས་ཀྱིས་ཨ་ནི་སྐྱིད་པའི་རྟ་ཕོ་ཞོན་མཉམ་དང་སྡུག་གི་ཁུར་བོ་ཁུར་མཉམ་ཟེར་བ་ནང་བཞིན་གྱི་ས་ཡོམ་གྱི་གོད་ཆག་ཁྲོད་དུ་འདས་པོ་དེ་དག་སླར་ཡང་མི་ལུས་བཟང་པོ་ཐོབ་ཆེད་དུ་ཚོགས་རྒྱ་མ་ཆུང་བ་ཞིག་ཨ་ནི་ཕུལ་ཡས་དང་། ཤུལ་ལུས་དིང་རི་བ་ཡང་ན་ལྷ་རྩེ་བ་གང་ལྟར་གཙང་སྟོད་པ་དེ་དག་ལ་སེམས་གསོ་མཚོན་པའི་གི་ལས་འགུལ་ཞིག་ཨ་ནི་མཚོན་གྱི་ཡོད་ཟེར་ཏེ་ཞུ་ཡ་ཡིན། གཤམ་ལ་ཡིན་ན་ལས་འགུལ་དེ་གི་ཆེད་དུ་ལ་ཨ་ནི་དེ་ཡང་ཞལ་འདེབས་ལ་སོགས་པ་གང་ལྟར་ད་ང་ཚོས་བླངས་ཡོད་མ་རེད་དེ། ཡིན་ན་རང་འགུལ་གྱིས་ཕུལ་བཞག་རྒྱུ་གི་ཚད་གཞུང་དེ་ཚོ་མར་ཅིག་ཞུས་པ་ཡིན་ན་བསམ་པ་རེ་དྲན་སོང་། གཤམ་ལ་རེ་རེ་བྱས་ཞུ་ཆོག་པ་རེད། བསྟན་འཛིན་ཉི་མའི་ནང་མི་ནས་སྒོར་50། ངག་དབང་ཆོས་འཛོམས་ནང་མི་ནས་སྒོར་50། ས་གནས་ཧྥ་རན་སིའི་སྟོད་པ་སྐྱིད་སྡུག་གི་ངོས་ནས་དེ་རིང་ཚོགས་ཀྱི་ཆེད་དུ་ལ་མང་ཇའི་གི་མཚོན་བྱེད་ཆེད་དུ་ལ་འོ་མ་ཆག་པ་ལྔ། ས་གནས་ཧྥ་རན་སིའི་བྱང་པ་སྐྱིད་སྡུག་གི་ངོས་ནས་ཚོགས་རྫས་གསོལ་རྩམ་རྒྱ་མ་10་དང་གོ་རམ་རྒྱ་མ་4། ད་ག་ནང་བཞིན་མང་ཇའི་གི་མཉམ་དུ་ཞལ་པག་སོགས་ཨ་ནི་སྦྱིན་བདག་གནང་བ་རེད། ད་ག་ནང་བཞིན་གྱི་སི་ཊན་ལི་སྒང་ལ་ཡོད་པའི་གི་བོད་ཀྱི་ཟ་ཁང་ཆུང་ཆུང་ཡང་ན་པི་ཏི་ཏི་པས་སྦྱིན་བདག་གིས་ཨ་ནི་སྟབས་བདེའི་ཐུག་པ་ཤོག་ཆག་10་ཐམ་པ་སྦྱིན་བདག་གནང་བ་མ་ཟད། ད་ག་ནང་བཞིན་དབུས་གཙང་ཆོལ་ཁའི་རྒྱུན་ལས་ཁོངས་སུ་ཡོད་པའི་གི་བསྟན་འཛིན་བུ་ཁྲིད་ཀྱི་ནང་མི་ནས་ཚོགས་རྫས་མཚོན་བྱེད་དུ་གསོལ་རྩམ་རྒྱ་མ་3་དང་ཤིང་ཏོག་སྐམ་པོ་རྒྱ་མ་2། དབུས་གཙང་ཆོལ་ཁའི་ཚོགས་གཞོན་བསྟན་འཛིན་བུ་ལགས་ཀྱི་ངོས་ནས་ཚོགས་རྫས་ཆེད་དུ་གསོལ་རྩམ་རྒྱ་མ་1། དྲ་རྒྱ་འགན་འཛིན་ཚེ་དབྱངས་ཀྱི་ནང་མི་ནས་ཚོགས་རྫས་ཀྱི་ཆེད་དུ་བོད་ནང་གི་ཕྱུ་ར་སྐམ་པོ་ཤོག་ཆག་རྒྱ་མ་2། གཙང་པ་བསྟན་པ་ལགས་ནང་མི་གི་ངོས་ནས་ཨ་ནི་སྒོར་མོ་20། སྨན་པ་ངག་དབང་རྣམ་རྒྱལ་གྱི་ངོས་ནས་སྒོར་མོ་30། སྡེ་བ་གཙང་ལ་ནང་མི་གི་ངོས་ནས་སྒོར་མོ་10། བསྟན་འཛིན་ཀུན་བཟང་གི་ནང་ནས་སྒོར་མོ་10། བསོད་ནམས་བཀྲ་ཤིས་ངོས་ནས་སྒོར་མོ་10། ཚེ་རིང་སྒྲོལ་མ་ནང་མི་ནས་སྒོར་མོ་25། གཡུ་སྒྲོན་ཚེ་རིང་གི་ངོས་ནས་སྒོར་མོ་25། ཉི་མ་ཆོས་སྒྲོན་ལགས་ཀྱིས་སྒོར་མོ་10་ཟེར། ད་མིང་མེད་རྡོ་རྗེ་ཅན་གྱིས་སྒོར་མོ་50། ཚེ་རིང་ལྷ་མོ་གིས་སྒོར་མོ་25། པད་མ་སྒྲོལ་དཀར་གྱི་ངོས་ནས་སྒོར་མོ་20་ཟེར། བཅས་དེ་རིང་ལས་འགུལ་དེ་གི་ཆེད་དུ་མ་སྐུལ་དང་བླངས་ཀྱི་ཐོག་ནས་ཞལ་འདེབས་སྤེལ་མཁན་གྱི་ཚད་གཞུང་དེ་ཞུ་ཚར་བ་ཡིན། ད་ག་ནང་བཞིན་གྱི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་ཡང་རོབ་ཙམ་ཅིག་ཞུ་ཚར་བ་ཡིན་ཟེར། དེ་འདྲས་ཅིག་ཞུས་ན་བསམ་སོང་། དེ་ནས་ང་ཚོའི་གི་དེ་ལས་འགུལ་གྱི་ད་མཐའ་མའི་གི་གང་ལྟར་དམིགས་ཡུལ་ཟེར་ན་རེད། དེ་ས་གནས་མི་མང་ཚོ་ལ་ནི་བསླབ་བྱ་ཅིག་ཡོད་རེད་བ། བསམ་བློ་བཏང་ཡས་དེ་དོན་ཚན་བཞི་ཞིག་སྤྲད་ཀྱི་ཡིན། དང་པོ་དེ་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་པ་ཚོ་ལས་ཀའི་གི་ཆེད་དུ་ཕྱག་དངུལ་གྱི་ཆེད་དུ་རང་སྲོག་བློས་བཏང་བྱེད་ཉན་གྱི་མི་འདུག་སོ་སོའི་ཕ་མ་རེད། སོ་སོའི་སྤུ་གུ་རེད། རྒྱལ་ཁབ་རེད། མི་རིགས་ཀྱི་ཆེད་དུ་ལ་དུས་ཚོད་ཏིག་ཙམ་བཏང་དགོས་ཀྱི་འདུག་དེའི་ཐོག་ལ་བསམ་བློ་ཅིག་བཏང་རོགས་བྱེད་ཟེར་གཅིག་རེད། གཉིས་པ་དེ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལོ་60་ཡིན་ན་རེད། 50་ཡིན་ན་རེད། ད་དུང་ལོ་20་30་ཡིན་བསམ་ཡས་དང་། ལོ་20་ཡིན་ལོ་30་ཡིན་ན་ཡང་ད་དུང་ལོ་14་15་ཡིན་བསམ་པའི་གི་སྣང་ཚུལ་མང་པོ་ཞིག་བསྟན་གྱི་འདུག་གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་ནང་བཞིན་རྒྱག་རེས་མང་པོ་ཞིག་རྒྱག་གི་འདུག་དེ་ཡིས་ལོ་ཆུང་ཆུང་གི་མི་རབས་གསར་བ་ལ་མིག་དཔེ་ངན་པ་ཞིག་བསྟན་གྱི་འདུག་དེ་ཡིས་ང་ཚོ་གི་ཐོག་ལ་བསམ་བློ་ཞིག་བཏང་རོགས་བྱེད། གསུམ་པ་དེ། ང་རང་ཚོ་ཕྱི་རྒྱལ་ནང་ལོགས་ལ་སླེབས་མཁན་རྒྱ་གར་ཡིན་ན་རེད། བར་རྒྱ་འབྲུག་བསམ་ན་སློབ་གྲྭ་ཡི་འགྲོ་བ་ཡིན་ན་རེད། གྲྭ་པ་བྱས་ཡིན་ན་རེད། དེ་ཚོ་གི་བླ་མའི་བཀའ་དང་དགེ་བའི་བཤེས་གཉེན་གྱི་བཀའ་དགོངས་ཚོ་དེ་སླེབས་པ་ར་མང་ཆེ་ཞིག་དྲན་པ་བརྗེད་འགྲོ་གི་འདུག་སོང་ཙང་དེའི་དྲན་པ་མ་བརྗེད་རོགས་གྱིས། དེའི་ཐོག་ལ་བསམ་བློ་ཅིག་བཏང་རོགས་གྱིས། དེ་ནས་བཞི་པ་དེ་ད་ལྟ་ང་ཅག་ས་གནས་ཧྥ་རན་སི་དབུས་གཙང་ཕྱོགས་ཀྱི་ངོས་ནས་རྩ་བའི་ད་དབུས་གཙང་མི་མང་ཙམ་མ་རེད། བོད་རིགས་མི་མང་ག་འདྲས་ཅིག་ཡིན་ན་ཅིག་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། སུ་དཀའ་ངལ་འཕྲད་པ་ཡིན་ན་ང་ཚོའི་གི་ངོས་ནས་གང་ལྟར་གཡས་གཞོགས་གཡོན་འདེགས་དང་ཨ་ནི་ཕྱར་བ་གྲུ་འདེགས་ཟེར་ན་རེད། སྐྱིད་སྡུག་མཉམ་མྱོང་ཟེར་ན་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་ངོས་ནས་ད་སུ་ལ་དཀའ་ངལ་འཕྲད་པ་ཡིན་ན་རོགས་རམ་བྱེད་ཡས་ཀྱི་འདོད་པ་དང་ཨ་ནི་ད་ག་ནང་བཞིན་གྱི་རེ་བ་བྱེད་ཀྱི་ཡོད། ད་འདི་རྣམ་པ་ཚོས་ང་ཚོ་ལ་ཞུས་པ་ཡིན་ན་ང་ཚོ་ཏན་ཏན་ཡོང་གི་ཡིན། གང་ཡིན་ཟེར་ན་ང་ཚོ་འདི་ཆོལ་ཁ་གི་དབྱེ་བ་དང་འདི་གང་ཡང་བྱེད་ཀྱི་མེད། བོད་རིགས་མི་མང་ཅིག་ཡིན་ཚར་བའི་རྗེས་ལ་ད་ལྟ་ང་ཚོའི་ངོས་ནས་ཨ་ནི་འདིའི་ཐོག་ལ་གང་ཟེར་དཀའ་ངལ་སེལ་ཡང་ན་དཀའ་ངལ་སེལ་ཐབས་བྱེད་ཀྱི་ཐབས་ལམ་འཚོལ་གྱི་ཡིན། ད་ང་ཚོས་ཧ་གོ་བ་ཡིན་ན་འདི་འདྲ་ཟེར་ཡ། ཧ་མ་གོ་ན་ཡང་དམིགས་བསལ་བྱས་ཨ་ནི་ཐུགས་རྗེ་ཆེ་བྱས་ཞུ་ཡ་ཡིན། དེ་རིང་འདིར་མང་པོ་ཅིག་འཛོམས་བྱུང་། ཚང་མ་ཐུགས་རྗེ་ཆེ། སྙིང་ཐག་པ་ཐུགས་རྗེ་ཆེ། ད་དེ་ནས་མར་བླ་མ་མཆོད་པའི་མདུན་ན་གང་གི་ཐུགས་རྗེ་ཡིས་ཞེས་བྱ་བ། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས་དེར་མ་ཟད་ཨ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་འོད་སྤྲོས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག། དེ་བཞིན་གཤེགས་པ་དཔའ་བོ་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་གྱི་ལ་ཕྱག། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག། དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྦྱིན་ལ་ཕྱག། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ། རྒྱུན་དུ་བརྩེ་བ་དང་འཇུག་པ་ལ་རྗེས་སུ་ཡི་རང་། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་གྱུར་པའམ། ལྟ་བ་ལོག་པར་འཛིན་པར་གྱུར་པའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་གྱུར་པའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་དང་། སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་དགོངས་སུ་གསོལ། བདག་གི་སྐྱེ་བ་འདི་དང་། ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་འབྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེ་བ་སའི་ཁམས་ཇི་ཙམ་བརྩེ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གི་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས། བདག་གི་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས། བདག་གི་སེམས་ཅན་ཡོངས་སུ་སྨིན་པར་བགྱིད་པའི་དགེ་བའི་རྩ་བ་གང་ལགས། བདག་གི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གྱུར། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ནུབ། དམ་བཅའ་ཡོངས་གྲུབ་རྡོ་རྗེའི་སྙིང་པོ་སྟེ། རྒྱལ་བ་རྒྱ་མཚོ་ཡབ་མེས་རྟག་བརྟན་ཞིང་། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། སྙིང་སྟོབས་དྲག་པོས་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ལྡན་ནོར་བུའི་སྙིང་པོ་ཅན། ཞི་བ་བདེ་ཆེན་ལྷུན་གྱིས་གྲུབ་གྱུར་ཅིག། དེ་སྲིད་རྫོགས་ལྡན་སྐལ་བཟང་ནམ་མཁའི་མཐའ། ལུས་ཅན་ཡོངས་སུ་སྤྱོད་དུ་བདག། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དག་པའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་ཀྱིས། བདག་སོགས་ལྷན་རྒྱས་གཟུགས་སུ་བདག་གནས་ཤིང་། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག། བཟང་པོ་སྤྱོད་པའི་སྨོན་ལམ་མདོ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་བཏུད་ཕྱག། རྡུལ་གྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བཏུད། མེ་ཏོག་དམ་པ་ཕྲེང་བ་དམ་པ། མཆོག་གསུམ་བདེན་པའི་མཛོད།